བོད་ལུགས་ལོ་གསར་གྱི་ཚེས་4་ལ་ཚང་མར་འཚམས་འདྲི་དང་བཅས། དེ་རིང་བོད་རྒྱལ་ལོ་2144་བོད་ཟླ་དང་པོ་གི་ཚེས་4་དང་། ཕྱི་ལོ་2017་ལོ་གི་ཕྱི་ཟླ་3་པ་གི་ཚེས་2་གཟའ་ཕུར་བུའི་ཉིན་གྱི་དྲ་བརྙན་གསར་འགྱུར་གྱི་འགོ་བརྗོད་ཁག་སྙན་སྒྲོན་ཞུ་རྒྱུ་ཡིན། ཨ་མེ་རི་ཀའི་རྒྱལ་ས་ཝ་ཤིན་ཊོན་གྱི་ཉེ་འཁོར་གྱི་བོད་དང་འབྲེལ་བའི་གནད་ཡོད་མི་སྣ་ཁག་ཅིག་ཨ་རིའི་གྲོས་ཚོགས་འཐུས་མི་ཚོར་མཇལ་འཕྲད་ཀྱིས་བོད་དོན་རྒྱབ་སྐྱོར་རྒྱུན་གནས་དགོས་པ་གི་འབོད་སྐུལ་ཞུས་འདུག། ཨ་མེ་རི་ཀ་གི་གྲོས་ཚོགས་འཐུས་མི་མར་ཁོ་རུ་བིའོ་དང་ཕོབ་ཁོ་ཁར། སྦེན་ཁ་རྡིན་བཅས་ཀྱིས་ཁ་སང་ཚེས་1་གི་ཉིན་ལ་ཁོ་རང་ཚོ་གི་ཊུའི་ཊར་དྲ་ངོས་སུ་གནས་ཚུལ་སྤེལ་ཏེ། ཨ་མེ་རི་ཀ་གི་རྒྱལ་ས་ཝ་ཤིན་ཊོན་དུ་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་དོན་གཅོད་སྤེན་པ་ཚེ་རིང་ལགས་དང་། ཧོ་ལི་ཝུད་གློག་བརྙན་འཁྲབ་སྟོན་པ་སྐད་གྲགས་ཅན་རི་ཆར་གྷེར། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་དང་ལས་བྱེད་བཅས་ཁ་སང་ཕྱི་ཟླ་3་པ་གི་ཚེས་1་གི་ཉིན་མོར་ཨ་རིའི་གྲོས་ཚོགས་སུ་ཕེབས་ཏེ། གོང་གི་གྲོས་ཚོགས་འཐུས་མི་དེ་ཚོ་གཙོ་བྱས་པའི་གྲོས་ཚོགས་འཐུས་མི་ཁག་ཅིག་ལ་རེ་རེ་བཞིན་མཇལ་འཕྲད་ཀྱིས། ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱི་གཞུང་འཛིན་གསར་བས་བོད་དོན་ལ་རྒྱབ་སྐྱོར་དང་། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་དོ་སྣང་ཡོང་བར་གྲོས་ཚོགས་འཐུས་མི་ཚོས་སྔར་ལས་ལྷག་པའི་རྒྱབ་སྐྱོར་བྱ་དགོས་པའི་འབོད་སྐུལ་ཞུས་འདུག། ཨ་མེ་རི་ཀའི་གྲོས་ཚོགས་ནང་གི་དམངས་གཙོ་ཚོགས་པའི་འཐུས་མི་ཚོས་ཨ་རིའི་ཁྲིམས་འཛིན་སྤྱི་ཁྱབ་ཆེན་མོ་ལ་ལོ་སྔོན་མའི་སྲིད་འཛིན་འོས་མིའི་དྲིལ་བསྒྲགས་ལས་འགུལ་སྐབས་སུ་ར་ཤི་ཡའི་གཞུང་ཚབ་མི་སྣ་དང་མཇལ་འཕྲད་གནང་བའི་སྐོར་ལ་རང་ཉིད་ལ་ཁྲིམས་བཤེར་བྱ་དགོས་པ་དང་། ལས་གནས་ནས་དགོངས་ཞུ་བྱ་དགོས་པའི་དགོས་འདུན་འདོན་བཞིན་པ་རེད། ཨ་རིའི་སྤྱི་ཁྱབ་ཁྲིམས་འཛིན་ཇེབ་སེ་ཤན་སི་ཨ་རིའི་གྲོས་ཚོགས་གོང་མ་གི་འཐུས་མི་ཡིན་པའི་སྐབས་དེ་སྔ་ལོ་སྲིད་འཛིན་ཌོ་ནལ་ཁྲམ་ལ་རྒྱབ་སྐྱོར་བ་ཞིག་ཡིན་ཞིང་། འོས་བསྡུའི་དྲིལ་བསྒྲགས་ཀྱི་ལས་འགུལ་སྐབས་ལ་སློབ་སྟོན་པ་ཡང་གནང་མྱོང་བ་རེད། ཌོ་ནལ་ཁྲམ་སྲིད་འཛིན་དུ་གྱུར་བའི་རྗེས། ཇེབ་སེ་ཤན་སི་ཨ་རིའི་སྤྱི་ཁྱབ་ཁྲིམས་འཛིན་པར་བསྐོ་འཇོག་བྱས་ཀྱང་། ཕྱི་ཟླ་དང་པོའི་ནང་དུ་གྲོས་ཚོགས་ཀྱིས་སྤྱི་ཁྱབ་ཁྲིམས་འཛིན་ལ་ངོས་ལེན་ཡོད་མེད་ཀྱི་ཉན་ཞིབ་བྱེད་པའི་སྐབས་སུ། ཁོང་གིས་རང་ཉིད་ར་ཤི་ཡ་དང་འབྲེལ་བ་མེད་པ་གསལ་བཤད་བྱས་ཡོད། ད་ལྟའི་ཨ་རིའི་སྤྱི་ཁྱབ་ཁྲིམས་འཛིན་ཁོང་སྔ་ལོ་ཐེངས་གཉིས་ལ་ར་ཤི་ཡ་གི་གཞུང་ཚབ་མི་སྣ་དང་མཇལ་འཕྲད་གནང་བཞིན་ཡོད་པར་བརྗོད་ཀྱི་ཡོད་ཀྱང་། ཨ་རིའི་ཁྲིམས་འཛིན་ལྷན་ཁང་གི་མགྲིན་ཚབ་པས་སྤྱི་ཁྱབ་ཁྲིམས་འཛིན་གྱིས་གོ་གནས་ལག་ལམ་དུ་བེད་སྤྱོད་གནང་གི་མེད་ཚུལ་བརྗོད་ཡོད་པ་རེད། དམངས་གཙོ་ཚོགས་པ་གི་གྲོས་ཚོགས་འཐུས་མི་ཨལ་ཧྥ་རན་ཁན་ཡིས། སྤྱི་ཁྱབ་ཁྲིམས་འཛིན་ནི་གྱོད་དོན་གང་རུང་གི་ནང་དུ་མ་ཚུད་པ་ཞིག་དགོས་པར་བརྗོད་འདུག། ཡང་དམངས་གཙོ་ཚོགས་པའི་གྲོས་ཚོགས་ཚོགས་གཙོ་ནན་སི་ཕི་ལོ་སི་དང་གྲོས་ཚོགས་འཐུས་མི་ཨེ་ལི་ཛ་བེ་ཐི་ཝ་རེན་གཉིས་ཀྱིས་སྤྱི་ཁྱབ་ཁྲིམས་འཛིན་རང་གི་ལས་གནས་ནས་ཕྱིར་འཐེན་བྱ་དགོས་པར་བརྗོད་འདུག། ཉེ་ཆར་ཨེ་སེ་སི་ཁ་ཆེ་འཇིགས་སྐུལ་དྲག་སྤྱོད་ཚོགས་པས་རྒྱ་ནག་ལ་ཁྲག་གི་མཚོ་མོ་འཁྱིལ་བའི་གཏོར་རྒོལ་བྱ་རྒྱུ་ཡིན་ཞེས་སྡིགས་ར་བསྐུལ་ཡོད་པ་དེ་ལ་རྒྱ་ནག་གིས་ལན་འདེབས་བྱས་འདུག། གཟའ་འཁོར་འདི་ལ་ཨེ་སེ་སི་ཁ་ཆེ་འཇིགས་སྐུལ་དྲག་སྤྱོད་ཚོགས་པས་བརྙན་འཕྲིན་ཞིག་བཀྲམ་སྟེ། ཨི་རག་གི་ས་ཐོག་ཏུ་དམག་སྦྱོང་བྱེད་བཞིན་པའི་ཨེ་སེ་སི་འཇིགས་སྐུལ་དྲག་སྤྱོད་ཚོགས་པའི་ཡུལ་སྐོར་བ་ཚོས་རྒྱ་ནག་ལ་ཁྲག་གི་མཚོ་མོ་ཞིག་འཁྱིལ་བའི་གཏོར་རྒོལ་བྱ་རྒྱུ་དང་། ཁོ་ཚོའི་དར་ཆ་ནག་པོ་རྒྱ་ནག་གི་ས་ཐོག་ཏུ་འཛུགས་རྒྱུ་ཡིན་ཞེས་སྡིགས་ར་བསྐུལ་འདུག། ཁ་སང་གཟའ་ལྷག་པའི་ཉིན་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་བརྙན་འཕྲིན་དེ་འདྲ་ཞིག་འགྲེམས་སྤེལ་བྱེད་བཞིན་པ་རྒྱ་ནག་གཞུང་གིས་ཤེས་རྟོགས་བྱུང་མ་སོང་། ཡིན་ན་ཡང་གནད་དོན་གཅིག་ཧ་ཅང་གསལ་བོ་ཡིན། ང་ཚོས་འཇིགས་སྐུལ་རིང་ལུགས་ཀྱི་རྣམ་པ་ཐམས་ཅད་ལ་ངོ་རྒོལ་བྱ་རྒྱུ་དང་། འཇིགས་སྐུལ་རིང་ལུགས་ལ་འཐབ་རྩོད་བྱེད་པའི་རྒྱལ་སྤྱིའི་ལས་འགུལ་ཁག་ལ་མཉམ་ཞུགས་བྱ་རྒྱུ་ཡིན། ང་ཚོས་སྔ་མོ་ནས་ཤར་ཏུར་ཀི་སི་ཐན་གྱི་ཁ་ཆེ་དྲག་སྤྱོད་པ་རྣམས་རྒྱ་ནག་གི་བདེ་འཇགས་ལ་ཉེན་ཁ་ཆེན་པོ་ཡོད་པར་བཤད་མྱོང་། ཞེས་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་གསར་འགོད་པ་ཚོར་བརྗོད་འདུག། ཨ་མེ་རི་ཀ་གི་ཧྥི་ལ་ཌེལ་ཧྥི་གྲོང་ཁྱེར་ཨོར་ལན་དོ་རུ་མཚན་མཐུན་སྤྲོ་གར་འཇུག་སའི་མཚན་ཚོགས་ཤིག་ལ། མིང་ལ་ཨོ་མར་མན་དི་ཟེར་བའི་མི་ཞིག་གིས་ལོ་སྔོན་མ་མེ་མདའ་བརྒྱབ་ནས་མི་40་རྐྱེན་ལམ་བཏང་བ་དང་། མི་50་ལྷག་ལ་རྨས་སྐྱོན་བཟོས་པའི་གནས་ཚུལ་བྱུང་བའི་རྗེས་སུ། དྲག་སྤྱོད་པ་དེའི་བཟའ་ཟླ་ཡང་དྲག་སྤྱོད་ལས་དོན་དེ་དང་འབྲེལ་བ་ཡོད་པའི་དོགས་གཞིའི་འོག་ཡོད་ཀྱང་། དེ་རིང་ཁྲིམས་ཁང་ནས་ཁྲིམས་བཤེར་བྱེད་པའི་སྐབས། དྲག་སྤྱོད་པ་དེའི་བཟའ་ཟླ་ནི་དྲག་སྤྱོད་པ་དེ་དང་འབྲེལ་བ་གང་ཡང་མེད་ཅིང་། ཉེན་ཁ་ཅན་གྱི་མི་ཞིག་མ་རེད་ཅེས་ཐེར་འདོན་བྱས་འདུག། བོད་མདོ་སྨད་རྭ་རྒྱ་དགོན་པས་དགོན་པ་དེའི་སྤྲུལ་སྐུ་ཚོ་ལ་སྒྲིག་སྲོལ་གསར་བ་ཞིག་གཏན་འབེབས་བྱས་འདུག། བོད་ནང་གི་ཆོས་ལུགས་དྲ་ཚིགས་ཤིག་གི་ནང་གནས་ཚུལ་སྤེལ་བ་ལྟར་ན། རྭ་རྒྱ་དགོན་པའི་སྤྲུལ་སྐུ་རྣམས་ལ་ཆེད་དུ་དམིགས་པའི་སྒྲིག་ཡིག་ཅེས་པ་ཞིག་ཕྱི་ཟླ་2་པ་གི་ཚེས་22་ཀྱི་ཉིན་ལ་གཏན་འབེབས་བྱས་ཡོད་པ་དང་། སྒྲིག་གཞི་དོན་ཚན་བཞི་ཅན་ཞིག་གསལ་བསྒྲགས་བྱས་འདུག། དོན་ཚན་དེ་དག་གི་ནང་དུ་གཙོ་བོ་ཡིན་ན། སྤྲུལ་སྐུ་རྣམས་ཚོགས་ལ་ཞུགས་རྗེས་གཞུང་ཆེན་མོ་ལ་སློབ་སྦྱོང་བྱ་རྒྱུ་ལས། དགོན་པའི་གཉེར་པ་སོགས་ཀྱི་ལས་གནས་གཉེར་བ་དང་གར་སྟེགས་སློང་རུ་འགྲོ་བ་སོགས་བྱེད་མི་ཆོག་པ། སྤྲུལ་སྐུ་རྣམས་དགུང་ལོ་30་ལ་མ་ཕེབས་པར་ཁྲི་བར་བཞུགས་མི་ཆོག་པ་སོགས་བཤད་འདུག། དེ་རིང་ལོ་སར་ཚེས་4་ཉིན་གྱི་ཕྱི་དྲོ་ལ་ཨ་མེ་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་དུ་ཨ་རིའི་ཕྱི་སྲིད་ལྷན་ཁང་གི་ངོས་ནས་བོད་ཀྱི་ལོ་སར་གྱི་དགའ་སྟོན་འཚོགས་བཞིན་ཡོད་པ་དང་། ཡང་ཉེ་ཆར་ལོ་སར་ཚེས་1་ལ་ཁེ་ན་ཌ་གི་བློན་ཆེན་ཞིག་གིས་ཀྱང་བོད་མི་ཚོར་ལོ་སར་ལ་འཚམས་འདྲི་གི་བསྒྲགས་གཏམ་ཞིག་སྤེལ་འདུག། ཁེ་ན་ཌའི་རིག་དངོས་སྲུང་སྐྱོབ་བློན་ཆེན་ལྕམ་ཇོ་ལི་མཆོག་གིས་ཁེ་ན་ཌ་ནི་མི་རིགས་དང་རིག་གནས་སྣ་མང་གིས་གྲུབ་པའི་ཡུལ་ཞིག་ཡིན་པ་དེ་ལྟར། ཡུལ་འདིའི་ནང་གི་བོད་མི་དང་བལ་པོ། འབྲུག་པ་བཅས་ཀྱིས་ལོ་སར་སྲུང་བརྩི་བྱེད་པར་རྟེན་འབྲེལ་ཞུ་རྒྱུ་དང་། སྒོས་སུ་བོད་མིའི་དབུ་ཁྲིད་དང་ཁེ་ན་ཌ་གི་ཆེས་མཐོའི་མི་སེར་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་བྱམས་བརྩེ་དང་འཆམ་མཐུན་གྱི་བཀའ་གསུང་ལ་བོད་མི་ཚོས་དྲན་གསོ་གཏོང་དགོས་པ་སོགས་ཀྱི་བརྗོད་ཚིག་ལྡན་པའི་འཚམས་འདྲི་ཞིག་འགྲེམས་སྤེལ་བྱས་འདུག། དེ་རིང་གསར་འགྱུར་འགོ་བརྗོད་རྣམས་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ལོ་སར་ཚེས་4་གི་ཉིན་ལ་བསྐྱར་དུ་ལོ་སར་བཟང་།